དོན་ཚན་གསུམ་པ་དེ་ཐ་མ་དགེ་བ་མཇུག་དེ། ད་དང་པོ་ཐོག་མ་དགེ་བ་གཞུང་གི་དོན་བཤད་པ་དེ་ལ། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གི་ཆོས་སྤྱོད་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། གལ་ཏེ་ཐར་འདོད་ལམ་ཞུགས་འཇུག་ངོགས་འདིར། ཇི་ལྟར་ནུས་ཤིང་བདག་གིས་བཤད་པར་བྱ་ཟེར་དེ་གི། ད་ཁུངས་བཅོལ་བའི་ཐོག་ནས་བཤད་པ་དམ་བཅའ་བྱས། ཨ་ནི་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་བློ་ལ་ཡིད་གཏད་པས། གལ་ཏེ་དེ་དག་དོན་ཡོད་བྱས་ཉིད་ཟེར་དེ་གི། ལོ་ཙཱ་འདི་གསུངས་ས་གི་ད་སྣོད་རུང་གི། ཨ་ནི་གདུལ་བྱ་ངོས་བཟུང་ནས་གནས་དེ་ཉན་པ་བསྐུལ་བ་དེ་བྱས། དེ་ནས་ད་དེ་གསུམ་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། ཐོག་མ་དགེ་བ་ཀླད་ཀྱི་དེ་ཆགས་བསྡད་ཡོད་རེད། ཆོས་སྤྱོད་དང་། ཁུངས་བཅོལ་བའི་སྒོ་ནས་བཤད་པ་དམ་བཅའ་དང་འདི་ག་ནང་བཞིན་བྱས་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་གསུངས་ས་གི་སྣོད་རུང་གི་གདུལ་བྱ་ངོས་བཟུང་ནས་གནས་དེ་ཉན་པ་བསྐུལ་བ་གསུམ་པོ་དེ། ཨ་ནི་ཐོག་མ་དགེ་བ་ཀླད་ཀྱི་དོན་དེ། དེ་ནས་ག་རེ་ཟེར་དགོས་རེད། ད་བར་དུ་དགེ་བ་གཞུང་གི་དོན་དེ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཞེས་པ་ནས། ཨ་ནི་ག་རེ་ཟེར་དགོས་རེད། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞེས་པའི་བར་གྱི། ད་ངེས་འབྱུང་བྱང་སེམས་ཡང་དག་པའི་རྟགས་སུ་བསྟན་པའི་གཞུང་དངོས་གཞི་དེ་བར་དུ་དགེ་བ་གཞུང་གི་དེ་ཆགས་བསྡད་ཡོད་རེད། ད་ཐ་མ་དགེ་བ་མཇུག་གི་དེ་བཤད་པ་དེ་ལ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཆེ་ན། གཏན་གྱི་ནོར་མ་ཉིད་དུ་སྒྲུབས་ཤིག་བུ་ཟེར་ཏེ། ད་གོང་ལ་བར་དུ་དགེ་བ་གཞུང་གི་དོན་བཤད་ཡོང་དུས་སྐབས་ལ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་གི་དོན་དག་དེ་དཔེ་ག་རེ་ཟེར་དགོས་རེད། འགྲེལ་བཤད། ཨ་ནི་རྒྱས་པོ་གནང་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་ཐ་མ་དེ་ལ་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ལ་འཐད་པ་དང་བསམ་པ་བྱས་བྱས་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་དེ་ལ་གོ་བ་ཡག་པོ་ཆགས་པ་དང་། ཨ་ནི་རབ་བྱུང་ན་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ། ཨ་ནི་དཔེ་ག་རེ་ཟེར་ཕྱིན་ཅི་མ་ལོག་པ་རྟོགས་ཚར་དུས། ཨ་ནི་ག་རེ་ཟེར་དགོས་རེད། རྟོགས་པ་དེ་ཙམ་གྱིས་མ་ཚིམ་པ་ཨ་ནི་གནས་དབེན་པ་བསྟེན་ཏེ། ད་ག་རེ་ཟེར་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བརྩོན་དགོས་རེད་ཟེར་ཏེ། ག་རེ་ཟེར་ད་ཐ་མ་དགེ་བ་མཇུག་གི་དོན་དང་ཨ་ནི་ཁོ་རང་གི་ཐུགས་ཀྱི་སྲས་རྗེ་ཙོང་ཁ་པ་ཆེན་པོའི་གི་ཞེས་པ་འདི་ནི་མང་དུ་ཐོས་པ་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས། མཚམས་ཁང་འོག་མའི་ངག་དབང་གྲགས་པ་ལ་གདམས་པ་གོ་ཟེར་དེ་གི་ད་ཁོ་རང་གི་ཐུགས་ཀྱི་སྲས་མཚམས་ཁང་འོག་མའི་ངག་དབང་གྲགས་པ་ལ་གདམས་པ། དེ་ག་རེ་ཟེར་དགོས་རེད། ཨ་ནི་ཐ་མ་དགེ་བ་ནི་མཇུག་གི་དོན། དེ་ཉིད་སྙིང་པོ་དེ་ཐ་མ་དགེ་བ་མཇུག་གི་དེ་ཆགས་བསྡད་ཡོད་རེད། ད་དང་པོ་ལོ་ཙཱ་རྣམ་གསུམ་ཁོ་རང་གི་གཞུང་གི་སྤྱི་ཁོག་འདྲ་བོ་དེ་ད་དེ་སང་ནང་ལ་འདུས་ཡོད་པ་བྱས། ད་དང་པོ་མཆོད་བརྗོད་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གི་མཆོད་བརྗོད་ཀྱི་གཞུང་གི་དོན་དག་ཞིག་ཏུ་དེ་ལ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་གསུང་སྟངས་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ། རྗེ་བཙུན་བླ་མ་གཉིས་མཉམ་དུ་སྦྱར་ནས་ཨ་ནི་མཆོད་པ་བྱས་པ་ཕྱག་འཚལ་བ་ཟེར་ཡ་གི་ཕྱག་འཚལ་དུ་གཅིག་དང་། ཡང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གི། ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་དང་བླ་མ་གཉིས་པོ་དེ་ལོགས་ཀ་བྱས་བྱས། ཨ་ནི་རྗེ་བཙུན་ཟེར་ཡ་དེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་དངོས་སུ་མར་འདོམས་པ་མཛད་མཁན་དེ་ཡང་རྗེ་བཙུན་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་ཟེར་ཡ་དེ་རྗེ་བཙུན་འཇམ་པའི་དབྱངས་ལ་གོ། ཨ་ནི་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི། ད་ཁོ་རང་གི་ག་རེ་ཟེར་དགོས་རེད། ལོ་ཙཱ་མཛད་པའི་གནས་སྐབས་ཀྱི་རེད་པ། ཨ་ནི་བླ་མ་དངོས་སུ་ད་བླ་མ་ག་ཚོད་ཙམ་ཅིག་ཡོད་པ་ཡིན་ན་ཡང་། དཔེར་ན་ཆ་བཞག་ན། ཐོ་ཡི་བླ་མ་རིན་པོ་ཆེ་གི་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་གྱི་ནང་ལ། ཨ་ནི་རྗེ་རིན་པོ་ཆེ་གི་བླ་མ་དྲངས་ཡོང་དུས་ཙང་ནས་བླ་མ་39་ཙམ་ཞིག་དྲངས་ཡོད་རེད། ཆོས་འབྲེལ་དངོས་སུ་ཐོབ་པའི་བླ་མ་39་ཙམ་ཞིག་དྲངས་ཡོད་རེད། དེ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་གི་བླ་མའི་ནང་ལ། ད་དེ་གས་དེ་ཡོད་པ་ཡིན་ན་འགྲིག་གི་རེད་བ། ཨ་ནི་རྣམས་ཞེས་པའི་ཚིག་དེ་གིས་ག་རེ་ཟེར་དགོས་རེད། ང་རང་ཚོ་ཡང་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་མར་བརྒྱུད་ས་གི་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་དང་། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་དང་། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ། དེ་ཚོ་ཡང་ད་རྣམས་ཞེས་པའི་མང་ཚིག་གི་དོན་ཡང་དེ་ཨ་ནི་དེ་འདྲས་སུ་བསམ་བློ་བཏང་ཐུབ་པ་ཡིན་ན་ཡང་ཨ་ནི་ཡག་པོ་ཡོད་རེད། ག་རེ་ཟེར་དགོས་རེད། ད་ང་རང་ཚོ་བྱུང་བ་ཡིན་ན། ཨ་ནི་འདི་གནས་སྐབས་དེ་ལ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་སོ་སོའི་གི་བློ་ཡི་ནུས་པ་ལ་དཔག་པའི་འདི་གནས་སྐབས་དེ་ལ་དེ་ནི་བཤེས་གཉེན་བསྟེན་ཚུལ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་གྱི་ཨ་ནི་བཤེས་གཉེན་བསྟེན་ཚུལ་སྐོར་དེ་ཚོ་ག་རེ་ཟེར་དགོས་རེད། གསལ་དག་བྱས། ཨ་ནི་དམིགས་རྣམ་ཡག་པོ་སྐྱོང་དགོས་ཡ་དེ་འདྲས་ད་བླ་མ་སྔ་མའི་གི་མན་ངག་ནང་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་ད་དུང་དེ་ལས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བློ་ཡི་ནུས་པས་ལྕོགས་པ་ཡིན་ན་ཨ་ནི་ཚོགས་ཞིང་གསལ་དག་བྱེད་རོགས། ཨ་ནི་རྒྱ་ཆེན་ཞི་བྱེད་ཀྱི་བླ་མ་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ཨ་ནི་མྱུར་ལམ་བྱིན་རླབས་བརྒྱུད་པའི་བླ་མ་དེ་ཚོ་འདི་གནས་སྐབས་དེ་ལ་ད་གསལ་དག་བྱས། ང་རང་ཚོ་ནམ་རྒྱུན་དེ་ནས་ག་རེ་ཟེར་ཚོགས་ཞིང་གསལ་དག་རང་དེ་ལ་མི་འདྲ་བ་ཅིག་གསུངས་ཡོང་གི་འདུག་བ། ཨ་ནི་ཐུགས་བརྩེ་གསལ་དག་པ་ཟེར་ཡ་འདྲ་པོ་དེ་འདྲས་དང་ཡང་ཁྲོམ་ཚོགས་སུ་གསལ་དག་པ་ཟེར་ཡ་འདྲ་པོ་དེ་འདྲས་དང་ད་ཀུན་འདུས་ནོར་བུའི་ལུགས་ཀྱི་གསལ་དག་པ་ཟེར་དེ་འདྲས་ན་རྣམ་པ་སྣ་ཚོགས་ཡོད་པའི་ནང་ནས་ད་ཀུན་འདུས་ནོར་བུའི་ལུགས་འདྲ་པོ་བྱས་ན་ང་རང་ཚོ་ལྟ་བུའི་གི་ད་བློ་བཟང་རྣམ་གསུམ་ཉམས་ལེན་བྱས་པ་ཡིན་ན་འདི་གནས་སྐབས་དེ་ལ་ད་རྗེ་ཙོང་ཁ་པ་ཆེན་པོ་ངོ་བོ་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་གང་ཞིག་ཅིག་ལ་རྣམ་པ་དཔེ་ག་རེ་ཟེར་དགོས་རེད། དངོས་སུ་བརྒྱུད་པའི་གི་ད་བླ་མ་ཐམས་ཅད་ཀྱི་རྣམ་པ་ཡིན་པ་དེ་འདྲས་གསལ་བཏབ་ནས་གསོལ་བ་དང་སྨོན་ལམ་ད་དེའི་གནས་སྐབས་དེ་ལ་ཨ་ནི་ལམ་རིམ་ནས་གསུངས་པ་ནང་བཞིན་གྱི་ད་བཤེས་གཉེན་བསྟེན་ཚུལ་གྱི་དམིགས་སྐོར་དེ་ཚོ་འདིའི་ཁ་ཐུག་ལ་རྒྱག་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་ངེས་ཀྱི་ད་ག་རེ་ཟེར་དགོས་རེད། ཡག་པོ་ཡོད་རེད། ད་འདིའི་གནས་སྐབས་དེ་ལ་གཙོ་བོ་དེ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་ངེས་པར་དུ་དེ་གསུང་དགོས་ཡ་དེ། བླ་མ་ལ་མཆོད་བརྗོད་བྱེད་དགོས་ཡ་དེ། འོག་ནས་འཆད་པར་འགྱུར་བའི་ལམ་གྱི་གཙོ་བོ་རྣམ་པ་གསུམ་གྱིས་མཚོན་པའི་རེད་བ། ང་རང་ཚོ་ཉམས་ལེན་གྱི་རིགས་མཐའ་དག་ཐེག་པ་གསུམ་གྱི་ཡོན་ཏན་དང་ཐེག་པ་གསུམ་གྱི་ལམ་དང་། ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་བགྲོད་པར་བྱེད་པའི་ཉམས་ལེན་མཐའ་དག་དེ། ཨ་ནི་དཔེ་བླ་མ་སྔ་མའི་གི་མན་ངག་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་པ་དེ་རྟོགས་པའི་ཆེད་དུ་དང་། དེ་ཙམ་དུ་མ་ཟད། དེ་ཡང་དཔེ་བཤེས་གཉེན་བསྟེན་ཚུལ་དང་། རེད་བ། དེ་འདྲའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཡོན་ཏན་གྱི་ཐོག་ནས་ཡོང་དགོས་ཀྱི་ཡོད་པ། དེ་འདྲའི་མཚོན་པའི་ཆེད་དུ་ཨ་ནི་གང་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གི་མཚན་རྟགས་འདྲ་བོ་དེ་དེ་འདྲ་ཞིག་རེད་ཟེར་ནས་དེ་འདྲ་གསུང་གི་འདུག་བ། དེ་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། ལམ་རིམ་དུ་སྦྱང་འོང་དུས་ཙ་ནས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་འདི་བསྟན་པའི་རྗེ་ཙོང་ཁ་པ་ཆེན་པོའི་གི་བློ་བཟང་རྣམ་གསུམ་འདིའི་ནང་ལ། རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་གི་ད་ག་རེ་ཟེར་དགོས་རེད། རྒྱས་བཤད་གནད་ཡོངས་སུ་རྫོགས་པ་དེ་ཡང་། བསྡུས་ན་ད་འདི་ནང་ཚུད་འདུས་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལ་རྗེ་རིན་པོ་ཆེ་དང་པོ་དང་པོ་འགོ་བཙུགས་ས་ཁོ་རང་ནས། བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་ཡོད་པ་ཡིན་ཙང་ནས་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། དམིགས་བསལ་གྱི་ཁོ་བླ་མའི་མཚན་དེ་ཚུར་བཏོན་བྱས། ཨ་ནི་དེ་ལ་མཆོད་བརྗོད་དང་ཕྱག་འཚལ་དགོས་ཡ་དེ་ཡང་། ཨ་ནི་ལམ་རིམ་གྱི་ང་ཚོ་ཅིག་ཉམས་ལེན་བྱེད་པ་ལ། ཨ་ནི་སྔོན་ལ་བཤེས་གཉེན་བསྟེན་ཚུལ་གྱི་བསམ་པ་དེ་དཔེ་ག་རེ་ཟེར་དགོས་རེད། ཧ་ཅང་གི་བརྟན་པོ་ཅིག་དང་ཡང་དག་པ་ཅིག་དགོས་ཀྱི་ཡོད་དུས་ཙ་ནས། དེ་མཚོན་པའི་དོན་དག་ལ་ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་གི་དེ་འདྲའི་གི་མཆོད་བརྗོད་བཞག་པ་རེད་ཟེར་ནས་དེ་འདྲའི་ཡང་གསུང་གི་འདུག་བ། དེ་ཡང་གནད་འགག་ཅིག་རེད་ཤག་དེ་ནས་ད་འདི་གི་ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གི་མཆོད་བརྗོད་བྱེད་ས་གི་ཡུལ་གྱི་བཟོ་འདྲ་པོ་དེ་ད་གིན་ཞུས་པ་ནང་བཞིན་བྱས་བྱས། ཨ་ནི་རྗེ་བཙུན་བླ་མ་ཟེར་དུས་སྐབས་ལ་རྗེ་བཙུན་དེ་བླ་མ་དེ་ཚུར་སྦྱར་ནས་མཆོད་བརྗོད་བྱེད་པ་གཅིག་དང་ཡང་སོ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 ་ཁ་བྲལ་ནས་མཆོད་བརྗོད་བྱེད་པ་ཡིན་ན་ད་གིན་ཞུས་པ་ནང་བཞིན་བྱས་ནས་རྗེ་བཙུན་ཟེར་ཡ་དེ་རྗེ་བཙུན་འཇམ་པའི་དབྱངས་ལ་གོ་རྒྱུ་དང་། བླ་མ་ཟེར་ཡ་དེ་སོ་སོ་གི་ད་དངོས་སུ་ཆོས་འབྲེལ་དངོས་སུ་ཐོབ་པའི་རྗེ་ཙོང་ཁ་པ་ཆེན་པོའི་བླ་མ་ག་ཚོད་ཡོད་ན་ཡང་། རྣམ་ཤེས་པའི་མིང་ཚིག་གི་ཨ་ནི་བརྒྱུད་པའི་བླ་མ་དཔེར་ན་དེ་ད་གིན་ཞུས་པ་ནང་བཞིན་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དང་མྱུར་ལམ་བྱིན་རླབས་བརྒྱུད་བླ་མ་ཚང་མ་ད་དེ་ནང་འདུས་ཡོད་སོ་སོ་འདྲ་པོ། དེ་འདྲའི་གི་ཐོག་ནས་མཆོད་བརྗོད་བྱེད་དགོས་ཡ་དེ་གནད་འགག་ཅིག་རེད་གསུངས་པ་རེད། དེ་ནས་ད་འདི་ག་རེ་ཟེར་དགོས་རེད། རྒྱག་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་རྗེ་ཞེས་པའི་ཚིག་དེ་གིས། ག་རེ་ཟེར་དགོས་རེད། ད་ང་ཚོ་འདི་རྗེ་བཙུན་བླ་མ་ཟེར་ཚིག་དེ་གིས། ཨ་ནི་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ། ཨ་ནི་སངས་རྒྱས་དཀོན་མཆོག་གི་ཡོན་ཏན་བཤད་འོང་དུས་ཙང་ནས། རང་འཇིགས་པ་ལས་གྲོལ་བ། ཨ་ནི་གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ། ཨ་ནི་སྐུ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། དེ་ང་ཚོ་ཅིག་སངས་རྒྱས་དཀོན་མཆོག་གི་ཡོན་ཏན་ལ་བཞག་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲས་པའི་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་རང་གི་བླ་མ་ལ་ཡང་ངེས་པར་དུ་ཡོན་ཏན་དེ་ལྟ་བུ་ཅིག་རྗེས་མཐུན་པ་ཅིག་ཚང་དགོས་ཀྱི་ཡོད་རེད། ད་ག་འདྲས་ཚང་དགོས་ཀྱི་ཡོད་རེད་ཟེར་ན། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་རྗེ་ཞེས་པའི་ཚིག་དེ་གིས་རྗེ་ཞེས་པའི་དོན་དག་དེ། དཔེར་ན་ཆ་བཞག་ན་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། རྗེ་ཞེས་པའི་དོན་དག་དེ། རྗེ་ཟེར་ཡ་དེ་མགོན་སྐྱབས་ཀྱི་དོན་དག་རེད་འདུག་བ། རེད་བ། མགོན་སྐྱབས་ཀྱི་དོན་དག་ནམ་རྒྱུན་ང་ཚོ་སྐྱབས་ཟེར་ཡ་དེ་དང་རྗེ་ཟེར་ཡ་གཉིས་པོ་དེ། རྗེ་བོ། ད་ང་ཚོ་རྗེ་བོ་ཟེར་དུས་སྐབས་ལ་ཆོས་ཀྱི་རྗེ་བོ་དང་། ཨ་ནི་སྲིད་ཀྱི་རྗེ་བོ་གཉིས་ཡོད་པའི་ནང་ནས། ད་འདི་གནས་སྐབས་དེ་ལ་སྲིད་ཀྱི་རྗེ་བོ་དེ་མ་རེད་བ། ཆོས་ཀྱི་རྗེ་བོ་དེ་རེད་བ། ཆོས་ཀྱི་རྗེ་བོ་ཟེར་དུས་ཙ་ནི། ཨ་ནི་ཆོས་ཀྱི་བཀའ་ཡིས་གང་ཟག་རང་ལ་དབང་བྱེད་མཁན་དེ་ལ། དཔེར་ན་ཆ་བཞག་ན་རེད་བ། སོ་སོའི་གི་འཁོར་དང་བསམ་པ་དང་བ་ལང་ཉིད་དུ་མཚུངས་པའི་ཆོས་བསྟན་པའི་ཐོག་ནས། ཨ་ནི་ཆོས་ཀྱི་བཀའ་ཡིས་གང་ཟག་དེ་ལ་དབང་བྱེད་མཁན་དེ་ལ། རྗེ་བོ། རྗེ་བོ་ཟེར་ཡ་དང་སྐྱབས་གཉིས་ཀྱི་དོན་དག་དེ་གཅིག་པའི་ཐོག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ནི་རྗེ་ཞེས་པའི་ཚིག་དེ་གིས་ད་གིན་ཡོན་ཏན་བཞི་གི་ནང་ནས་སྐུ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དང་། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་གཉིས་པོ་དེ་བསྟན་གྱི་རེད། དེ་ག་འདྲ་རེད་ཟེར་ན་རྗེ་ཞེས་པའི་ཚིག་གི་དོན་དག་དེ་གིས་དེ་མགོན་སྐྱབས་ཀྱི་མགོན་དང་སྐྱབས་ཀྱི་ཚིག་གི་ནུས་པ་དེ་དེ་ནང་ཡོད་པ་ཡིན་ཙང་། མགོན་དང་སྐྱབས་ག་འདྲ་སེ་བྱེད་ཀྱི་རེད་ཟེར་དུས་ཙང་ནི་ད། སྐྱབས་བྱེད་པ་ལ་ཨ་ནི་དཔེ་ཆོས་བསྟན་པའི་ཐོག་ནས་སྐྱབས་བྱེད་ཡ་དེ་མ་གཏོགས། སྐྱབས་བྱེད་ལུགས་གཞན་མ་མེད་དེ་ཆོས་བསྟན་པའི་ཐོག་ནས། གང་ཟག་གཞན་ལ་སྐྱབས་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། དེའི་ཀུན་སློང་ལྟ་བུ་དེ་ལ་ག་རེ་དགོས་རེད་ཟེར་ན་ཐུགས་རྗེ་དགོས་རེད་བ། བརྩེ་བ་དགོས་རེད་བ། དེ་འདྲ་ཡིན་དུས་སྐུ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དང་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་ཡས། དེའི་སྙིང་པོ་དེ་གིས་ག་རེ་ཟེར་དགོས་རེད། དེའི་སྙིང་པོ་དེ་རྗེ་ཞེས་པའི་ཚིག་དེ་གིས་བསྟན་གྱི་རེད། ད་སྐུ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དང་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། མཚན་ཉིད་རྫོགས་པ་ཚང་བ་དེ་སངས་རྒྱས་ཀྱི་ཁྱད་ཆོས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། སངས་རྒྱས་ཀྱི་ཡོན་ཏན་ལ་ཡང་སྦྱར་ཡོད་རེད། དེ་ནས་ཡང་ང་ཚོ་པའི་སོ་སོ་གི་དགེ་བའི་བཤེས་གཉེན་རེད་བ། གང་འདྲ་ཅིག་ཡིན་ན་ཡང་ཡོན་ཏན་དེ་ལ་རྗེས་མཐུན་པ་ཅིག་ཚང་དགོས་རེད། ད་དེ་ཞུ་དགོས་དེ་ལ་ག་རེ་ཟེར་དགོས་རེད། བཙུན་ཞེས་པའི་ཚིག་དེ་གིས། རྗེ་བཙུན་ཞེས་པའི་བཙུན་ཞེས་པའི་ཚིག་དེ་གིས་རང་འཇིགས་པ་ལས་གྲོལ་བ་དེ་བསྟན་གྱི་རེད། ད་གིན་ཁྱད་ཆོས་བཞི་གི་ནང་ནས། རྒྱུ་མཚན་ག་རེ་ཟེར་ན་ནམ་རྒྱུན་ང་ཚོ་བཙུན་ཟེར་ཡ་གི་དོན་དག་དེ། ཉེས་སྤྱོད་སྡོམ་པ། བཙུན་པ་ཟེར་དུས་སྐབས་ལ། རེད་བ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་ཐུབ་མཁན་ཅིག་ལ་བཙུན་པ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་། རང་ཉིད་འཇིགས་པ་ལས་གྲོལ་བ་ཞིག་དགོས་རེད། དཔེར་ན་ཆ་བཞག་ན་གཞན་ཡང་འཇིགས་པ་ལས་སྐྱོབ་པར་བྱེད་པ་ལ། སོ་སོའི་གི། རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ལྷག་པར་དུ་ང་ཚོ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་གསུམ་གྱི་ནང་ནས་གཙོ་བོ་དེ་ད་རིང་འདིའི་ཁ་ཐུག་དེ་ལ་ཡིད་ཀྱི་ཉེས་སྤྱོད། ཡིད་ཀྱི་ཉེས་སྤྱོད་ཀྱིས་མ་གོས་པ་བྱས་ནས་སོ་སོ་རང་ཉིད་རྒྱུད་སྡོམ་དགོས་རེད་བ། དཔེར་ན་ཆ་བཞག་ན། ཅིག་གཞན་གྱི་མགོན་སྐྱབས་བྱེད་པ་ལ་དང་པོ་ག་རེ་དགོས་རེད་ཟེར་ན། གང་ཟག་རང་ཉིད་པའི་ལུས་ངག་གི་ཀུན་སྤྱོད་ཨ་ནི་གཙང་མ་དང་དག་པོ་ཡོང་མཁན་ཅིག་དང་། ཡིད་ཀྱི་ཉེས་སྤྱོད་དེ་ཡང་སྡོམ་ཡོང་མཁན། དེ་འདྲ་ཅིག་གི་ཐོག་ནས་ཨ་ནི་རང་ཉིད་དེ་ལྟ་བུའི་གི་ཡོན་ཏན་དེ་དག་གི་རྒྱུད་སྡོམ་པ་ཅིག་ཆགས་ཡོད་ན། ཨ་ནི་དེ་གི་བློ་གཏད་འདྲ་བོ་དེ་གཞན་ལ་བྱས་པ་ཡིན་ན་ཡང་ནུས་པ་དང་ཕན་ཐོགས་ཡོང་གི་ཡོད་དུས་ཙང་ནི། བཙུན་ཞེས་པའི་ཚིག་དེ་གིས་ད་རང་འཇིགས་པ་ལས་གྲོལ་བ་དེ་བསྟན་གྱི་རེད། དེ་ནས་ག་སོ་བླ་མ་ཞེས་པའི་ཚིག་དེ་གིས་ཨ་ནི་གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ། དཔེར་ན་ཆ་བཞག་ན་ང་ཚོ་བླ་མ་ཟེར་ཡས་ཀྱི་བླ་མའི་སྐྱོན་དེ་གུ་རུ་ཟེར་ཡ་དེ་སྐྱེ་བའི་དོན་དག་ལ་གོ་གི་ཡོད་དེ། འཇུག་སྒོ་ཡོད་པའི་དོན་དག་ལ་གོ་གི་ཡོད་དེ། ད་འཇུག་སྒོ་ག་འདྲས་སེ་ཡོད་དགོས་རེད་ཟེར་དུས་ང་ཚོ་ཡོན་ཏན་གྱི་རྒྱུད་སྐྱེ་བ། དེ་འདྲ་ཡིན་དུས་བླ་མ་ཞེས་པའི་ཚིག་དེ་གིས་ཡོན་ཏན་གྱི་རྒྱུད་སྐྱེ་བ་ཅིག་དགོས་དུས། ཡོན་ཏན་གྱི་རྒྱུད་སྐྱེ་བ་ཟེར་དུས་ད་གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ། གང་ཟག་རང་ཉིད་བླ་མ་རང་ཉིད་ཨ་ནི་ཅིག་གཞན་གྱི་འཁོར་དུ་སོང་བ་དང་བ་ལང་ཉིད་དུ་མཚུངས་པའི་ཆོས་བསྟན་པའི་ཚུལ་སོ་སོ་གིས་ཤེས་པ། དེའི་ཡོན་ཏན་དེ་སོ་སོ་ལ་ཡོད་པ། རེད་པ། དེ་འདྲའི་ལ་གོ་གི་ཡོད་དུས་ཙང་ནི། བྱས་ཙང་རྗེ་བཙུན་བླ་མ་ཟེར་དེ་གི་རྗེ་ཞེས་པའི་ཚིག་དེ་གིས་ད་གིན་ཁྱད་ཆོས་བཞི་གི་ནང་ནས་ཨ་ནི་ཐུགས་བརྩེ་དང་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་དེ་ཚང་དགོས་ཀྱི་ཡོད་པ་དང་། བཙུན་པ་ཞེས་པའི་ཚིག་དེ་གིས་རང་འཇིགས་པ་ལས་གྲོལ་བ་དེ་མཚོན་དགོས་ཀྱི་ཡོད་པ་དང་། བླ་མ་ཞེས་པའི་ཚིག་དེ་གིས་ཨ་ནི་གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ་དེ་མཚོན་དགོས་ཀྱི་རེད། དེ་འདྲས་ཡིན་ས་རེད། དེ་ནས་ག་རེ་ཟེར་དགོས་རེད་ད། འདི་གི་ཐ་སྙད་གསུམ་པོ་དེ་ཨ་ནི་སྐྱེས་བུ་གསུམ་ལ་སྦྱར་གྱི་ཡོད་རེད། ང་རང་ཚོ་ནམ་རྒྱུན་ཨ་ནི་ལུང་རིགས་ཀྱི་གོ་རིམ་འདྲ་པོ་བྱས་པ་ཡིན་ན། ཨ་ནི་རྗེ་ཞེས་པའི་ཚིག་དེ་གིས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་སྐབས་ལ། རྗེ་དང་ཕྱག་འཚལ་བ་གཉིས་མཉམ་དུ་སྦྱར་འོང་དུས་སྐྱབས་འགྲོ་བསྟན་གྱི་རེད། དེ་སྐྱབས་འགྲོ་དེ་ང་ཚོ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་གཉིས་ད་ག་སོ་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་གཉིས་ད་ཉམས་ལེན་གྱི་གཙོ་བོ་དེ་ཆགས་བསྡད་ཡོད་རེད་པ། སྐྱབས་འགྲོ་དང་ལས་འབྲས་བསམ་པ་གཉིས་པོ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་གཉིས་ལོ་རེ་ཡིན་དུས་ཙང་ནི། ཨ་ནི་རྗེ་བཙུན་ཞེས་པའི་རྗེ་ཞེས་པའི་ཚིག་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་སྐྱབས་ཀྱི་དོན་དག་ལ་གོ་གི་ཡོད་དུས་ཙང་ནི། ག་རེ་ཟེར་དགོས་རེད། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་སྐབས་ལ་ཕྱག་འཚལ་བ་དང་རྗེ་གཉིས་ལྷན་ཅིག་ཏུ་སྦྱར་འོང་དུས་སྐབས་ལ་སྐྱབས་ཡུལ་དང་། ཨ་ནི་སྐྱབས་སུ་འགྲོ་བ་དང་། རེད་པ། ཨ་ནི་སྐྱབས་བསྟེན་པའི་དོན་དག་ལ་གོ་དགོས་དུས། ཨ་ནི་ག་རེ་ཟེར། དེ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་སྟོན་པ་དང་། བརྩོན་ཞེས་པའི་ཚིག་དེ་གིས་ཨ་ནི་ག་རེ་ཟེར་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ད་བརྩོན་ཟེར་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན། བརྩོན་ཞེས་པའི་གི་དོན་དག་དེ་ང་རང་ཚོ་སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་པ་ཡིན་ན། བན་དེ་ཟེར་དེ་རེད་དོ། བན་དེ་ཟེར་ཡ་དེ་བརྩོན་པའི་དོན་དག་ལ། དེའི་དོན་དག་དེ་ཨ་ནི་སོ་སོའི་གི་དེ་ནི་ཉེས་སྤྱོད་སྡོམ་ཡོད་པ། དཔེར་ན་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་ཡག་པོ་སྡོམ་ཡོང་མཁན་དེ་ལ་བརྩོན་པ། ནམ་རྒྱུན་ང་ཚོ་སྐད་ཆ་ནང་ལ་ཡང་དེ་ར་གཞུག་དེ་བཙུན་པོ་ཡོད་རེད་ཟེར་དུས། རེད་པ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་རྒྱ་ཡན་དུ་མི་གཏོང་བ་བྱས་ནས་དེ་གི་སྡོམ་ཡོང་མཁན་དེ་འདྲ་ཅིག་ལ་བརྩོན་པ་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་རེས་འདིའི་ཁ་ཐུག་དེ་ལ་གཙོ་བོ་དེ་ལུས་ཀྱི་ཉེས་སྤྱོད་དང་ངག་གི་ཉེས་སྤྱོད་དེ་འདྲ་མ་ཡིན་པ། གཙོ་བོ་དེ་ཡིད་ཀྱི་ཉེས་སྤྱོད་ལ་གོ་དགོས་རེད། ཡིད་ཀྱི་ཉེས་སྤྱོད་ད་སྡུག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ང་ཚོ་ཅིག་ཉོན་མོངས་དུག་གསུམ། ད་ཉོན་མོངས་དུག་གསུམ་གྱི་རྒྱུད་སྡོམ་པ། ད་འདི་སྐྱེས་བུ་འབྲིང་ལ་སྦྱང་དགོས་དུས་ཙ་ནས་ཨ་ནི་ཁོ་གཉེན་པོའི་སྟོབས་ཀྱིས་ཨ་ནི་ཉོན་མོངས་དུག་གསུམ་འགོག་ཐུབ་མཁན་ཅིག་གཉེན་པོའི་སྟོབས་ཀྱིས་ཉོན་མོངས་དུག་གསུམ་འགོག་ཐུབ་མཁན། ཆགས་སྡང་རྨོངས་གསུམ་འགོག་ཐུབ་མཁན། ཆགས་སྡང་རྨོངས་གསུམ་ད་འགོག་ཐུབ་མཁན་དེ་འདྲའི་ཅིག་དོན་དག་ལ་གོ་དགོས་དུས་ཙ་ནས། ད་དེ་གཙོ་བོ་དེ་སྐྱེས་བུ་འབྲིང་གི། སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན། སྐྱེས་བུ་འབྲིང་གི་ཉམས་ལེན་ཆགས་ཀྱི་ཡོད་དུས་ཙ་ནས། ཨ་ནི་བརྩོན་པ་ཞེས་པའི་ཚིག་དེ་གིས་ཨ་ནི་ག་རེ་ཟེར་རེད། སྐྱེས་བུ་འབྲིང་གི་ཉམས་ལེན་བསྟན་པ་དང་། ཨ་ནི་དེ་ནང་བཞིན་བྱས་ནས་བླ་མ་ཟེར་ཡོང་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་བླ་མའི་སྐྱོན་དེ་མགུ་རུ་ཟེར་ཡ་དེ་ལྕི་བའི་དོན་དག་ལ་གོ་གི་ཡོད་པ་དང་། ལྕི་བ་དང་མཆོག་གཉིས་ཀ་ལ་འཇུག་གི་ཡོད་དུས། ཨ་ནི་ད་འདི་མཆོག་ལ་འཇུག་པའི་དབང་དུ་བྱས་ན་ཚིག་ཁོ་རང་གི་ནུས་པའི་ཐོག་ནས་ཨ་ནི་སྐྱེས་བུ་ཆེན་པོའི་ཉམས་ལེན། དེ་ཡིན་དུས་ཙ་ནས་བླ་མ་ཟེར་དུས་སྐབས་ལ་བླ་མ་ཞེས་པ་ནི་གོང་མའི་དོན་དག་རེད་པ། བླ་ཟེར་དུས་སྐབས་ལ་གོང་མ་ལ་གོ་གི་ཡོད་དུས་སྐབས་ལ། གོང་མ་ཞེས་པའི་ཚིག་གི་ནུས་པས་ཀྱང་། སྐྱེས་བུ་གསུམ་གྱི་ནང་ནས་གོང་མ་དེ་ཨ་ནི་ག་རེ་ཟེར། སྐྱེས་བུ་ཆེན་པོ་ཡིན་ཙང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གིས་ཡང་ཁོ་ཚིག་རང་སྟེང་ནས་བྱས་པ་ཡིན་ན་ཡང་། ཨ་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་དང་། དེ་འདྲའི་ལ་དེ་འདྲའི་བསྟན་པ་ལ་རྒྱག་གི་ཡོད་དུས། ད་ག་རེ་ཟེར་དགོས་རེད། དེ་འོག་ནས་འཆད་པར་འགྱུར་བའི་ད་ལམ་གཙོ་རྣམ་གསུམ་གྱི་བརྗོད་གཞིའི་དོན་དག་དེ། ད་སྟོད་ཅིག་ལུས་རྣམ་གཞག་གི་བཟོ་འདྲ་པོ་ཅིག་འཆད་བྱེད་དང་སྟོད་ཅིག་ལུས་རྣམ་གཞག་གཉིས་པོ་དེ། ཨ་ནི་དཔེ་མཉམ་དུ་གཞི་མཐུན་གྱི་བཟོ་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན་ཡང་མ་འགྲིག་པ་ཡོད་མ་རེད། དུ་བསམ་བློ་བཏང་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་པ་ཡིན་ན་ཡང་། ཨ་ནི་རྗེ་བཙུན་གྱི་སྐྱོན་དེ། རྗེ་བཙུན་གྱི་དོན་དག་དེ། ཨ་ནི་བྷ་དྲ་ར། བྷ་དྲ་ར་ཟེར་བའི་དོན་དག་དེ་སྒྲོལ་བའི་དོན་ལ་འཇུག་གི་ཡོད་པ། དེ་འདྲ་ཡིན་ཙང་སྒྲོལ་བའི་དོན་ལ་འཇུག་གི་ཡོད་དུས་སྐབས་ལ་རྗེ་ཞེས་པ་དེ་སྒྲོལ་བྱེད་དང་བཙུན་ཞེས་པ་དེ། ད་རྗེ་ཟེར་ཡ་གི་སྒྲོལ་བྱེད་ཀྱི་ད་དགེ་བའི་བཤེས་གཉེན་དང་། བླ་མ་དེ་གིས་དེ་ནི་ཕར་ཐ་ཤལ་གྱི་མ་ལོག་པར་བསྟན་པ་ལ་བརྟེན་ནས་ཨ་ནི་སྒྲོལ་བའི་དོན་དག་ལ་གོ་གི་ཡོད་པ། འོ་ད་དེ་འདྲ་ལ་གོ་བ་ཡིན་ན་ཡང་། ཨ་ནི་ད་ལྟ་བཀའ་བབས་ཀྱི་གཞུང་འདི་དང་འབྲེལ་བ་ཡོད་པའི་ཨ་ནི་དོན་དག་ཆེན་པོ་ཅིག་ལ་རྒྱག་གི་ཡོད་ས་རེད་གསུངས་སོང་འདྲ་པོ་ཅིག་དེ་ནས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་གི་ད་ཕྱག་འཚལ་ཞེས་པའི་ཕྱག་ནི། ཨ་ནི་ལུས་ངག་ཡིད་གསུམ་གང་རུང་གི་གུས་འདུད་ཀྱི་མིང་ཆགས་བསྡད་ཡོད་རེད། ཕྱག་ཞེས་པའི་ཚིག་དེ་ང་རང་ཚོ་ནམ་རྒྱུན་ལག་པ་འདྲ་པོ་དེ་འདྲ་ལ་གོ་རྒྱུ་ཡོད་ས་མ་རེད། ལུས་ངག་ཡིད་གསུམ་གྱི་གུས་འདུད་ཀྱི་མིང་དེ་ལ་ཨ་ནི་ཕྱག་དང་། འཚལ་ཞེས་པ་ནི། དེ་ནི་བྱ་བ་དེ་བྱེད་པའི་དོན་དག་ཕྱག་བྱེད་པ་དང་ཕྱག་འཚལ་བའི་དོན་དག་གཅིག་པ་ཆགས་བསྡད་ཡོད་རེད། ཕྱག་ཞེས་པའི་དོན་དག་དེ་ལུས་ངག་ཡིད་གསུམ་གྱི་སྐྱབས་ཡུལ་དེ་དག་ལ་དམིགས་པའི་རང་གི་ལུས་ངག་ཡིད་གསུམ་གྱི་གུས་འདུད་མཚོན་པ། དཔེར་ན་ཆ་བཞག་ན་ལུས་ཀྱི་གུས་འདུད་ཟེར་ན་ད་ཡན་ལག་ལྔ་ས་ལ། ས་ལ་མར་སྦྱར་ནས་ལུས་ཀྱི་ཕྱག་འཚལ་ཡ་དང་། ཡང་ཅིག་ལུས་ཡོངས་རྫོགས་ས་ལ་མར་སྦྱར་ནས་བརྐྱངས་ཕྱག་རིང་པོ་འཚལ་ཡ་སོགས་འདྲ་བོ། ཡང་དེ་འདྲས་མ་ཡིན་ན་ཡང་ལུས་མར་སྒུར་སྒུར་བྱས་ནས་གུས་འདུད་བྱེད་ཡ་སོགས་འདྲ་བོ་དེ་ཚོ། ཨ་ནི་ལུས་ཀྱི་ཕྱག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ངག་གི་ཕྱག་ཟེར་ན་ངག་གི་སྒོ་ནས་སྐྱབས་ཡུལ་ལ་དམིགས་པའི་བསྟོད་པ་བྱེད་ཡ་དང་གསོལ་འདེབས་དེ་འདྲས་ཚིག་སྐྱོར་ཡ་འདྲ་བོ་དེ་ཚོ་ད་ངག་གི་ཕྱག་ཆགས་བསྡད་ཡོད་རེད། ཡིད་ཀྱི་ཕྱག་ཟེར་ཡ་དེ་ད་སེམས་ཀྱི་གཏིང་ནས་སོ་སོའི་གི་སྐྱབས་ཡུལ་དེ་ལ་དམིགས་པའི་དང་བ་དང་རེད་བ། ཨ་ནི་དད་པ་དེ་འདྲས་བྱེད་ཡ་དེ་ལ། གུས་འདུད་བྱེད་ཡ་དེ་འདྲས་དེ་ལ་སེམས་ཀྱི་གཏིང་ནས་གུས་འདུད་བྱེད་ཡ་འདྲ་བོ་དེ་འདྲས་ལ་ཡིད་ཀྱི་ཕྱག་ཟེར་གྱི་ཡོད་རེད། དེ་འདྲས་ཡིན་དུས་ཙ་ནས་ཕྱག་ཞེས་པའི་དོན་དག་དེ་ཨ་ནི་ལུས་ངག་ཡིད་གསུམ་གྱི་ད་ག་སོ་གུས་འདུད་ཀྱི་མིང་རེད། ལུས་ངག་ཡིད་གསུམ་གྱི་གུས་འདུད་ཀྱི་མིང་བྱས། ཨ་ནི་འཚལ་ཞེས་པ་ནི་གུས་འདུད་དེ་བྱེད་པའི་དོན་དག་ལ་གོ་གི་ཡོད་ས་རེད། དེའི་བར་མཚམས་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་ལ་ཞེས་པའི་ཚིག་དེ། སྤྱིར་བཏང་ང་ཚོ་ད་དོན་དག་ག་རེ་རེད་ཟེར་སྐད་ཆ་མང་པོ་ཡོད་རེད། ད་རིང་འདིའི་ཁ་ཐུག་དེ་ལ། ག་རེ་ཟེར་དགོས་རེད། གལ་སྲིད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་གི་རྗེ་ཡི་དོན་དག་བསྟན་ཡ་གི་དོན་དང་བཙུན་པའི་དོན་དག་སྟོན་ཡ་དང་། བླ་མའི་དོན་དག་དེ། སོ་སོའི་གི་འབྲེལ་ཆགས་ལ་བསམ་བློ་བཏང་པ་ཡིན་ན་དེ་ལ་དེ། རྣམ་དབྱེ་བཞི་པ་དགོས་ཆེད་གསལ་བྱེད་ཀྱི་ལ་དེ་ལ་གོ་ན་འགྲིག་གི་ཡོད་རེད། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་སོ་སོ་གི་རྒྱུད་སྦྱངས་འདྲ་བོ་ཅིག་གྲུབ་ཟིན་པའི་གང་ཟག་རང་དང་རྒྱུད་ཐ་དད་པའི་ག་སོ་རེད། སྐྱབས་ཡུལ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་ལ་གི་དོན་དག་དེ། ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དེ་འདྲ་ལ་གོ་དགོས་ཀྱི་རེད་ཟེར། ད་ང་རང་ཚོ་ནམ་རྒྱུན་སུམ་རྟགས་ཀྱི་འགྲོ་སྟངས་ལ་དེ་འདྲ་ཡོད་རེད་བ། དཔེར་ན་རྗེ་ཙོང་ཁ་པ་ཆེན་པོས་ཀྱང་ཨ་ནི་ལེགས་བཤད་གསེར་ཕྲེང་གི་དབུ་དེ་ལ་ཤེས་རབ་ཕ་རོལ་ཕྱིན་པ་ལ་ཨ་ནི་གུས་ཕྱག་འཚལ་ཞེས་པའི་དེ་ལ་དེ་རྣམ་དབྱེ་བཞི་པ་དགོས་ཆེད་གསལ་བྱེད་ཀྱི་ཚིག་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་འབྲས་བྱ་ལ་བསམ་བློ་བཏང་ན་དགོས་ཆེད་གསལ་བྱེད་ཀྱི་ཚིག་ལ་གོ་ན་འགྲིག་གི་ཡོད་རེད། བརྗོད་བྱ་ལ་བསམ་བློ་བཏང་ན་ད་རྣམ་དབྱེ་གཉིས་པའི་དོན་དག་ལ་གོ་ན་འགྲིག་གི་ཡོད་རེད། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གི་དོན་དག་དེ་ཡིན། ག་རེ་ཟེར་དགོས་རེད། དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བཟང་མིན་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།